ཞིག་མི་འདུག་ནམ་བར་ཝན། ཨང་དང་པོ། ཨོ་ཡ་ད་ད་གིན་ད་བང་རིམ་ཅན་ད་རྒན་ཚོ། མི་ཆེན་པོ་དེ་དང་། ཨོ་ད་དེ་ཚོ་ཡ་ཡི། ཇོ་སུ་མ་རང་མ་ཚར་ཡ་ཡི་འཛག་སོང་ཡ་ཡི་འཛག་སོང་ད། ངའི་ཀ་ལི་ཐོག་སོང་ད་ཅི། མང་པོ་མ་ལིག་ནི། ཁོ་མི་གོ་མི་གོ་ཡ། ཁྱེད་མ་ཁྱེད་མ་འདི་དུ་ཁྱེད་མ། མི་དང་ཤི་ས། དང་པོ་དེ་བདེན་པ་རེད་དོ་ད་གང་དུ། འདི་བདེན་པ་རོ་བདེན་པ་བདེན་མཁན་རོ་ནི། རོ་ད། རོ་ཨ་ནི། དེ་ལས་ཉུང་བ་རེད་ད་དེ་ལས་ཉུང་། ཉུང་བ་རེད་དེ་ཡ་ཉུང་ཉུང་རེད། ཉུང་རེད། ཡ། ཚེ་ཤོག་